ཁམས་བཟང་། བཀྲ་ཤིས་བདེ་ལེགས། ལེ་ཚན་འདི་ཡ་ཐེངས་སྔོན་གྱི་ལེ་ཚན་འདི་མུ་མཐུད་པའི་ཐོག་ནས་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ་ང་ཚོ་རེས་གཟའ། ང་ཚོ་རེས་གཟའ་འདི་ཡི་བྱས་ནས་དཔེར་ན་ཟླ་བ་འདི་ལ། ཟླ་བ་འདི་གི་ཚེས་པ་འདི་ལ་རེས་གཟའ་འདི་དང་འདི་འཁེལ་གྱི་འདུག་ད། ཚེས་པ་འདི་ལ་རེས་གཟའ་འདི་འཁེལ་འདུག་ཨ་ནི་འདི་ང་ཚོ་ག་འདྲས་བརྩི་དགོས་ཀྱི་ཡོད། ག་འདྲས་རག་དགོས་ཀྱི་ཡོད་རེད། ག་བ་ནས་སླེབས་ཀྱི་ཡོད་རེད་ཟེར། འོ་འདི་གི་རྣམ་གཞག་དེ་དེ་རིང་དེ་ནས་མར་ཞུ་ཡས་ཀྱི་ལེ་ཚན་འདི་མར་ཆགས་བསྡད་ཀྱི་ཡོད། ད་འདི་ཡིན་དུས་རྩ་བ་ནང་ལོགས་ལ་བལྟས་པ་ཡིན་ན། ཏག་ཏག་འཁེལ་སོང་སྤེན་པའི་ཚེས་ཟེར་གྱི་འདུག་བ། གལ་སྲིད་ཁྱོད་རང་གི་བརྩི་བྱ་གི་ཟླ་བ་དེ། སྟག་གི་ཟླ་བ། རྟ་གི་ཟླ་བ། ཁྱི་གི་ཟླ་བ་གསུམ་ཡིན་པ་ཡིན་ན། འདི་གི་ཚེས་པ་དང་པོ་དེ་རེས་གཟའ་ག་རེ་ནས་འགོ་བཙུགས་དགོས་ཀྱི་ཡོད་རེད། རེས་གཟའ་སྤེན་པ་ནས་འགོ་བཙུགས་དགོས་ཀྱི་ཡོད་ཅེས་པ་རེད། སྤེན་པ་ནས་འགོ་བཙུགས་ནས་སྤེན་པ། ཉི་མ། ཟླ་བ། མིག་དམར། ལྷག་པ་ལ་ནི་འདུག་སྐོར་ར་བརྒྱབ་ནས་ཚེས་པ་དང་པོ་ལ་རེས་གཟའ་སྤེན་པ་བྱས། གཉིས་པ་ལ་སླེབས་ཡོང་དུས་ཉི་མ། གསུམ་པ་ལ་སླེབས་ཡོང་དུས་ཟླ་བ་ལ་ནི་རིམ་པ་བཞིན་དུ་བདུན་བར་དུ་གྲངས་ཀ་བརྩིས། བདུན་རྫོགས་པ་དང་ཡང་བསྐྱར་བྱས་ནས་སྐོར་ར་རྒྱག་གི་རྒྱག་གི་རྒྱག་གི་འགྲོ་ཡ་རེད་ལ་ནི། འོ་འདུག་བརྩི་དགོས་ཀྱི་ཡོད་གསུངས་པ་རེད། ཡང་དེ་མཚུངས། བྱི་འབྲུག་སྤྲེལ་གསུམ་དམར་པོའི་ཚེས་ཟེར་གྱི་འདུག་གལ་སྲིད་ཁྱོད་རང་གི་བརྩི་བྱ་གི་ཟླ་བ་ན་བྱི་བ། འབྲུག་སྤྲེལ་གསུམ་ཡིན་པ་ཡིན་ན། དེ་གསུམ་གྱི་ཚེས་པ་དང་ཤོས་དེ་ལ་ག་རེ་རེས་གཟའ་མིག་དམར་དེ་སླེབས་ཀྱི་ཡོད་རེད་ཅེས། རེས་གཟའ་མིག་དམར་ནས་བྱས་ནས་གཉིས་པ་ལ་ལྷག་པ། གསུམ་པ་ལ་ཕུར་བུ། བཞི་པ་ལ་པ་སངས་ལ་ནི་འདུག་སེ་རིམ་པ་བྱས་ནས་ཡང་སྐོར་ར་བརྒྱབ་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་ང་། འོ་དེ་ཡང་ཕག་ལུག་ཡོས་གསུམ་ཟླ་བའི་ཚེས་ཟེར་གྱི་འདུག་གལ་སྲིད་ཟླ་བ་དེ་ཕག་གི་ཟླ་བ། ལུག་གི་ཟླ་བ། ཡོས་ཀྱི་ཟླ་བ་དེ་ནས་ཡིན་པ་ཡིན་ན། འོ་འདི་གསུམ་དེ་ག་རེ་ཚེས་པ་དང་ཤོས་དེ་རེས་གཟའ་ཟླ་བ་སླེབས་ཀྱི་རེད་ད་ཟེར། རིམ་པ་བཞིན་དུ་ཟླ་བ། ཨ་ནི་མིག་དམར། ལྷག་པ། ཕུར་བུ་ལ་ནི་འདུག་སྐོར་ར་རྒྱག་གི་རྒྱག་གི་ཚེས་མཉམ་དུ་ལ་སྐོར་ར་རྒྱག་གི་རྒྱག་གི་རེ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 ་མར་འགྲོ་དགོས་ཀྱི་ཡོད་གསུངས་པ་རེད། འོ་དེ་རེད། བྱ་གླང་གྲོ་གསུམ་ཕུར་བུའི་ཚེས་ཟེར་གྱི་འདུག་བ། གལ་སྲིད་ཟླ་བ་དེ་བྱ་ཡི་ཟླ་བ། གླང་གི་ཟླ་བ། སྦྲུལ་གྱི་ཟླ་བ་དེ་ནས་ཡིན་པ་ཡིན་ན། ཁྱོད་རང་གི་ཚེས་པ་དང་ཤོས་དེ་ལ་ག་རེ་ཡོད་རེད། རེས་གཟའ་ཕུར་བུ་བཞག་དགོས་ཀྱི་ཡོད། ཕུར་བུ། གཉིས་པ་དེ་ལ་སླེབས་ཡོང་དུས་པ་སངས། གསུམ་པ་དེ་ལ་སླེབས་ཡོང་དུས་སྤེན་པ་ལ་ནི་འདུག་སེ་བྱས་ནས་སྐོར་ར་བརྒྱབ་ནས་འགྲོ་དགོས་ཀྱི་ཡོད། གལ་སྲིད་དེ་ནས་འགྲོ་བ་ཡིན་ན་ཁྱོད་རང་གི་ཟླ་བ་ནང་ལོགས་ལ་ཚེས་པ་ག་ཚོད་ལ་ག་རེ་འཁེལ་གྱི་འདུག་མི་འདུག་འདི་དེ་ཏག་ཏག་རག་ཡོང་གི་རེད་ཟེར་བའི་སྐད་ཆ་རེད། ད་ཡ། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ད་ང་ཚོ་ཡ། སྟག་གི་ཟླ་བ་རེད་ད། སྟག་གི་ཟླ་བ་དེ་ཟླ་བ་ག་ཚོད་རེད། སྟག་དེ་ཟླ་བ་ག་ཚོད་ཡིན་ཞུས་ཡིན་པ། ཟླ་བ་11། ཟླ་བ་11པ་དེ་སྟག་གི་ཟླ་བ་ཡིན་པ། འོ་དེ་ཡ། ད་ང་ཚོ་ག་རེ་ཟེར་དགོས་རེད། ཟླ་བ་11གི་ཚེས་པ་9གི་ཉིན་མོ་དེ་ལ་རེས་གཟའ་ག་རེ་འཁེལ་གྱི་འདུག་ལབ་ནས་དྲི་བ་ཅིག་སླེབས་པ་ཡིན་ན། འོ་དེ་དྲི་བ་དེ་གི་ལན་དེ་ཨ་ནི་འདི་རྩ་ཚིག་སྒང་ནས་རྒྱག་ཡ་རེད། དེ་ཡིན་དུས་དང་པོ་ང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་གྱི་རེད། འོ་འདི་རྩ་ཚིག་དེ་ཤེས་དགོས་ཀྱི་ཡོད་རེད། དང་པོ་དེ་ང་ཚོ་ཟླ་བ་དེ་ཤེས་དགོས་ཀྱི་འདུག་བ། འོ་ཡ། རེད། ཟླ་བ་དེ་ག་རེ་རེད། སྟག་གི་ཟླ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རེས་གཟའ་བརྩི་ཡིན་དུས་རྩ་ཚིག་ནང་ལ་ག་རེ་ཡོད་རེད། ཏག་ཏག་འཁེལ་སོང་སྤེན་པའི་ཚེས་ལབ་ཡོད་རེད་ད། འོ་ཡ། གལ་སྲིད་ཟླ་བ་དེ་སྟག་གི་ཟླ་བ། རྟ་གི་ཟླ་བ། ཨ་ནི་ཁྱི་གི་ཟླ་བ་ཡིན་པ་ཡིན་ན། འདི་གསུམ་ཆ་ལ་ཚེས་པ་དང་པོ་དེ་ང་ཚོ་རེས་གཟའ་སྤེན་པ་ནས་ཡར་འགྲོ་དགོས་ཀྱི་ཡོད། རེས་གཟའ་སྤེན་པ་ནས་བྱས་ནས་བརྩི་དགོས་ཀྱི་ཡོད་ལབ་ནས་འདུག་བློ་ལ་ཉར་དགོས་ཀྱི་ཡོད་རེད། འདི་ཉར་བའི་ཐོག་ནས་ད་ང་ཚོ་ཚེས་པ་ག་ཚོད་བར་དུ་འགྲོ་དགོས་རེད། ཚེས་པ་9གི། ཚེས་པ་9གི་རེས་གཟའ་ག་རེ་འཁེལ་གྱི་འདུག་ཚེས་པ་9ལ་རེས་གཟའ་ག་རེ་འཁེལ་གྱི་འདུག་ལབ་ནས་དྲི་བ་དེ་དེ་ར། སྟག་གི་ཟླ་བ། སྟག་གི་ཟླ་བ་ཚེས་པ་9ལ་རེས་གཟའ་ག་རེ་འཁེལ་གྱི་འདུག་འཁྱེར་ཤོག་ལབ་པ་ཡིན་ན། ཨ་ནི་ད་གིན་ལབ་རྒྱུ་དེ་དྲན་པ་ཉར། དེ་ཡིན་དུས་ད་ང་ཚོ་ཚེས་གྲངས་འདུག་སེ་བཀྲམ་གྱིན་ད། ཚེས་པ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་བྱས། དྲུག་པ། བདུན་པ། བརྒྱད་པ། དགུ་པ་བྱས། ད་འདི་ཡིན་དུས་ངས་ད་གིན་ལབ་རྒྱུ་དེ་ཉར་དགོས་ད། སྟག་གི་ཟླ་བ་དང་ཤོས་དེ་ཚེས་པ་དང་པོ་དེ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་ལབ་ན། དེ་ང་ཚོ་རེས་གཟའ་སྤེན་པ། སྤེན་པ་ནས་ཡང་འགོ་བཙུགས་དགོས་ཀྱི་ཡོད་གསུངས་པ་ར། ད་འདི་ཡིན་དུས་ཡ། ཚེས་པ་དང་པོ་དེ་ལ་རེས་གཟའ་སྤེན་པ། གཉིས་པ་དེ་ལ་ཉི་མ། གསུམ་པ་དེ་ལ་ཟླ་བ། བཞི་པ་དེ་ལ་མིག་དམར། ལྔ་པ་དེ་ལ་ ལྷག་པ། དྲུག་པ་འདི་ལ་ཕུར་བུ། བདུན་པ་འདི་ལ་པ་སངས། རེད་དོ། བདུན་པ་འདི་ལ་པ་སངས། བརྒྱད་པ་འདི་ལ་སྤེན་པ། དགུ་པ་འདི་ལ་ལས་ནི་སྤེན་པ་གི་རྗེས་ལ་ག་རེ། ཉི་མ་ཟེར་ཡོད་དུས། འོ་ཡ། རྗེས་མ་སྟག་གི་ཟླ་བ། སྟག་གི་ཟླ་བ། སྟག་གི་ཟླ་བ་ཚེས་པ་9་གི་ཉིན་མོ་འདི་ལ་རེས་གཟའ་ག་རེ་འཁེལ་གྱི་འདུག་ཟེར་ཡོད་དུས། རེས་གཟའ་འདི་ཉི་མ་འཁེལ་གྱི་འདུག་ལབ་ནས་ང་ཚོ་ལམ་སང་འདུག་བརྩིས་པའི་ཐོག་ནས་ཧ་གོ་ཐུབ་ཀྱི་རེད། མཁྱེན་སོང་། ཧ་གོ་ཐུབ་ཀྱི་རེད། འོ་དེ་དང་ཆ་འདྲ་བའི་དབང་དུ་བྱས་ནས་གཞན་པ་ཚང་མ་འདུག་རིགས་འགྲེ་གི་འགྲེ་གི་འགྲོ་ཡ་རེད། ད་དཀའ་ངལ་ཡོད་མ་རེད། ཚང་མ་རིགས་འགྲེ་གི་འགྲེ་གི་འགྲོ་ཡ་རེད། དཔེ་མཚོན་འདི་ངས་ད་ལྟ་ག་རེ་འདི་གཅིག་ལ་དཔེ་མཚོན་བྱས་ནས་ངས་ཞུས་པ་ར། ད་འདི་དཔེ་མཚོན་འདི་ཤེས་པའི་ཐོག་ནས་ཨ་ནི་གཞན་པ་འདི་ཚོ་ཚང་མ་རིགས་འགྲེ་རེད། དེ་ནང་ལོགས་ལ་རྒྱ་གླང་འབྲུག་གསུམ་ཕག་ལུང་ཡོས་གསུམ་ལབ་ནས་ཚང་མ་འདུག་ཚེས་པ་དང་པོ་ལ་ག་རེ་ག་རེ་བཞག་དགོས་ཀྱི་ཡོད། རེས་གཟའ་མིག་དམར། ཕུར་བུ་ཚང་མ་བཞག་དགོས་ཀྱི་འདུག་ཨ་ནི་རིམ་པ་བཞིན་དུ་སྤེན་པ། ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། ཡང་འཛོམས་ཡོང་དུས་ཡང་སྤེན་པ་ལབ་ནས་རེས་གཟའ་བདུན་པོ་དེ་འདུག་སྐོར་ར་རྒྱག་གི་རྒྱག་གི་འདུག་འགྲོ་ཡ་རེད། འོ་འདི་ཐབས་ག་བྱས་ན་དཔེ་ལས་སླ་པོ་རེད། གལ་སྲིད་དེ་ནས་ཤེས་པ་ཡིན་ན་རྗེས་མ་གི་ཟླ་བ་གཅིག་པོ་མ་རེད། རྗེས་མ་གི་ལོ། འདི་གི་རྗེས་མ། རྗེས་མ་རྗེས་མ་རྗེས་མ་ག་ཚོད་ཕབ་ཐུབ་ན་ཡང་ཁྱོད་རང་ཕབ་ཐུབ་ཀྱི་རེད། མཁྱེན་སོང་ང་། ཡིན་ན་ཡང་གཙོ་བོ་འདི་ཤེས་དགོས་ཡ་གི་ལྡེ་མིག་གནད་འགག་འདི་ད་ལྟ་ཡག་གི་རྩ་ཚིག་འདི་འདུག་བ། འོ་ད་རྩ་ཚིག་གནད་འགག་འདི་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྩིས་འདི་ག་དུས་ན་ཡང་རྩ་ཚིག་འདི་འཇུ་དགོས་ཡ་འདི་གལ་ཆེན་པོ་རེད། ད་རྩ་ཚིག་འདི་འཇུ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྩིས་འདི་ཤེས་ཡ་ལས་སླ་པོ་ཡོད་རེད། གལ་སྲིད་དེ་སྔ་ལ་ང་ཚོ་གི་སྦྱོང་བརྡར་ཡག་པོ་མ་བྱུང་ན་དྲན་པ་བྱེད་ཡ་དེ་ཡང་ལས་སླ་པོ་རེད། འདི་ཡིན་དུས་ག་དུས་ཡིན་ན་ཡང་སྦྱོང་བརྡར་བྱེད་དགོས་ཀྱི་ཡོད་རེད། འོ་འདི་རེད་ལབ་ནས་ཞུ་གི་ཡོད། དེ་རིང་གི་ལེ་ཚན་ནང་ལོགས་ལ་འོ་ད་ག་རང་ཡིན། ཐུགས་རྗེ་ཆེ།